མེད། ཨ་ཁུ་ཡུ་ཨ་འགྲུལ་བ་རབ་ཏུ་ཡོང་གི་འཇོག་གོ་དེ་ད་ཚོ་ཁྱེད་རྒྱུན་དུ་ལབ་ནས་སེམས་ཆུང་བྱེད། ལྟད་མོ་ཤེས་སོང་ལྟད་མོ་ཤེས་སོང་གོ་དུ་ཟེར་ནོ་ཆི་ཟིག་དུ་ཟེར་དགོ་ནི་རེད། གཅེས་ཕྲུག་ཡུ་ཨ་འགྲུལ་བ་ཡོང་ངེ་འཇོག་གོ་དུས་ད་ཚོ་ལ་མ་ཧ་ལས་བདེ་མོ་བཞག་གི་བསྡད་གོ་ནོ་དུ་འགྲུལ་བ་རྩུབ་ཀི་རེད་གོ་ནི་རེད། ད་རུང་དུ་གུས་ལུགས་ཟིག་ར་ཡིན་ནི་རེད། ཁྱོད་ར་འོར་སྐུ་ལག་ཆགས་ན་དེ་ཡོད་གོ་ནི་རེད་གོ་ག་ཟེ། དེ་ན་ཁར་སང་ཁེ་ཉིན་གིར་ཆོ་མེད་དུས་ད་ཚོ་ཨ་ཁུ་ཡུ་ཨ་ཨ་ནེ་ཟིག་ཡོང་ཐ་ར་ཨ་ནེ་དུ་འཇོག་གོ་དུས་ཨ་ཕ་གི་དུ་མི་ཟེར་གི་ཡ། ཨ་ཕ་གི་ཨ་རེ་མ་སོང་རེ་མ་སོང་ངས་ཁ་ག་མོ་ཐོན་འཇོག་ག་དུ་ཟེར་གི་ཡ། སུ་ལ་ཆི་ཟིག་ཟེར། དོན་དག་དུ་མོ་ཟིག་ར་ཡོད་ནི་རེད། ད་འདི་གི་མ་བཞུགས་ནི་རེད། ད་པོ་ག་གཉིས་དང་ས་བ་ཁི་ང་ད་ཁིར་གེབ་ཙ་གི་འཇོག་ཨ་ཏིག་ཟིག་གི་ཟོར་རྩེ་བ་རྩེ་མ་ལག་ཟིག་ཏིག་ཏུ་ག་ལ་ཡ་ལ་ཡ་ལ་དགུ་ལ་ངའི་རྩེ་མགོ་ཡང་ལེན་ན་རྩེ་མགོ་ལེན་རྩེ་མགོ་ཐོང་ངའི་གདོང་དམར་བོ་ལ་ལེན་གདོང་དམར་བོ་གི་བཟོ་གདོང་རྒྱུད་ཐོག་མ་ལེན་སྤྲེའུ་བྱང་ཆུབ་བཟོ་སེམས་དཔའ་ནག་གི་རི་གཏུམ་དྲག་ཅན་གི་ད་སྲིན་མོ་དྲག་གི་རི་དགའ་བའི་སྟག་རྫོགས་ཉིད་གི་ཟླ་རྒྱབ་ཟིག་དུང་ངའི་སྟག་རྫོ་སྐྱོ་བའི་མཉམ་དུ་བཙུགས་དགའ་སྐྱོ་མཉམ་དུ་བཟོ་འདྲའི་འབྲོག་བཟུང་ཟིག་གཅིག་གསུམ་གཅིག་ག་ད་ཆག་གི་མདང་བཟུང་ཟིག་རང་སྐྱེས་ནག་ལུང་བཟོ་ནང་ནས་གཞི་ཆགས་ཟིག་སྡོང་ལོ་ནེམ་ལོ་ད་ལྗང་ཁའི་ལ་གོན་ཟིག་མ་བཏབ་རང་སྐྱེས་བཟོ་འདྲ་གི་སེ་རོ་བཙུགས། དེ་ནས་མ་ལོ་བྲག་གི་ད་སྲིན་མོ་མངལ་ཆགས་ཟིག་ཧ་ལོ་སི་གི་བཟོ་རྒྱ་བོ་སི་འཁྲུངས་ཟིག་རང་བྱུང་ཁམས་ནས་ད་རང་གི་རིགས་སྤེལ་བཙུགས་ལོ་ངོ་དུ་མའི་བཟོ་རང་ཨ་སྡུག་མྱངས་ཟིག་རོ་སྡུག་གི་མཐའ་མ་བཟོ་སྐྱིད་གི་གནས་བཟུང་ཟིག་ཨ་རོ་དེ་ནས་ཡ་མའི་གོང་མའི་ད་བཀའ་ངལ་མྱང་ཟིག་ག་གདོང་དམར་བོ་གི་འདི་གདོང་རྒྱུད་མདོར་བསྡུས་ཡིན། ཕྲེང་ང་ཅན་གི་བཟོ་འཁྲུངས་རབས་ཤེས་འདོད་ན་བརྩེ་བ་ངི་བཟོ་ད་འབྲེལ་བ་ཤེས་ར་བྱེད། ངས་དེ་ནས་རྩེ་མགོ་གཉིས་པ་བཟོ་གངས་ཅན་བོད་ལ་ལེན། གངས་ཅན་བོད་གི་བཟོ་རྒྱལ་རབས་སོ་གསུམ་པ་ཆོས་རྒྱལ་སྲོང་བཙན་བཟོ་སྒམ་པོ་བོད་ནས་འཁྲུངས། བཙུན་མོ་ཀོང་ཇོ་ད་ལྷ་མོ་རྒྱ་ནས་སྲས་བློན་ཆེན་གུ་རུ་བཟོ་དམ་པ་བར་བ་ཡི་རྒྱ་བོད་གཉིས་ཀའི་ད་གཉེན་གི་ཐོག་མ་ཡིན། རོ་དགའ་སྐྱོ་རྨོངས་གསུམ་བཟོ་གཏམ་རྒྱུད་རིང་མོ་ཡིན། སྤྱི་ལོ་632ལོ་བ་ཟ་ཁྲི་བཙུན་ད་བ་བོ་ཡིན་ནས་སྲས། རོ་དཔལ་འབྱོར་རིག་གནས་བཟོ་ཆོས་ལུགས་གོང་དུ་སྤེལ། སྤྱི་ལོ་641ལོ་རྒྱ་བཟའ་ཀོང་ཇོ་བཟོ་བཙུན་ནས་ཡིན་ནས་སྲས། ཁྱིམ་མཚེས་རྒྱལ་ཁབ་བཟོ་བ་ར་མཐུན་སྒྲིལ་བཙུགས། རོ་ཆོས་སྲིད་གཉིས་ཀ་ད་མཛའ་རྒྱུའི་མིང་ང་བཞག་རྒྱལ་སྲིད་སྐྱོང་ན་ད་ཡི་གེ་མཁོ་བ་དགོངས། ཐོན་མི་སམ་བྷོ་བཟོ་རྒྱ་གར་ཡུལ་ལ་མངགས། རྒྱ་གར་ཡུལ་ནས་བཟོ་མི་ལོ་བདུན་ན་བཞུགས། དཀའ་བ་ཁྱད་དུ་བཟོ་ས་ནས་ཕྱིར་ར་ཕེབས། རང་སྐད་མཐུན་པའི་བཟོ་ཡི་གེ་གསར་གཏོད་མཛད། རོ་སྲོང་བཙན་སྒམ་པོའི་བཟོ་རང་དཔེ་གཞན་སྟོན་ཡིན། ཐོན་མི་སམ་བྷོ་བཟོ་དྲུང་ནས་རིག་གནས་སྦྱངས། ཆོས་རྒྱལ་མེས་འབུམ་དར་ནག་གསུམ་དུ་ནས་གྲགས། རོ་རྒྱུད་པ་མི་འདྲ་ད་རྒྱལ་རབས་ཤེས་འདོད་ན་གླུ་བ་ངི་བཟོ་ད་འབྲེལ་བ་ཤེས་ར་བྱེད། ལ་ཏིག་ཟིག་གི་བཟོ་རྩེ་བ་རྩེ་མ་ལག་ཟིག་ཏིག་